ཚེ་དབང་ནོར་བུ་ལགས། ཁྱེད་དགུང་ལོ་ཆུང་ཆུང་དེ་འདྲ་ཞིག་གིས། མི་རིགས་དེའི་ཆེད་དུ་ད་ལྟ་ཁྱེད་ལ་ཐོབ་བཞིན་པའི་སྒྱུ་རྩལ་གྱི་ལམ་བུའི་སྟེང་ནས་མཚན་སྙན་གྲགས་དང་། ད་ལྟ་ཁྱེད་ལ་ཡོད་བཞིན་པའི་དྲོ་སྐྱིད་ཀྱི་འཚོ་བ། དྲིན་ཆེན་ཕ་མ། ཡོད་ཚད་རྒྱལ་ཁབ་དེའི་ཆེད་དུ་བློས་གཏོང་བྱས་པ་རེད། བོད་ནང་ལོགས་ལ་བཞུགས་པའི་སྤུན་ཟླ་ཁྱེད་རྣམས་ལ་རང་དབང་ཡོད་མ་རེད། ཁྱེད་རྣམས་ལ་ཡོད་པའི་རང་དབང་དེ་ནི། ཆང་རག་ལ་རོལ་བྱས་ཤོ་སྦག་རྩེ་རྒྱུ། གླུ་གར་ལ་རོལ་བྱས་ནང་མ་དང་མཚན་ཚོགས་ལ་འགྲོ་རྒྱུ་དེ་རེད། དེ་མིན་གྱི་ཁྱེད་རྣམས་ཀྱིས་ལག་ཐོག་ཁ་པར་ནང་ལེན་པའི་ནས་པར་རིས་གང་བྱུང་ཉར་ཆོག་མ་རེད་ལ། སྐད་ཆ་གང་བྱུང་དེ་བས་བཤད་ཆོག་མ་རེད། འགྲོ་མཁས་པ་དང་འདུག་མཁས་པ་བྱེད་དགོས་ཀྱི་རེད། དུས་ཚོད་དེ་འདྲ་ཞིག་གི་ཁྲོད་ནས། བོད་ནང་ལོགས་ལ་བཞུགས་པའི་སྤུན་ཟླ་ཁྱེད་རྣམས་ཀྱིས། ཕྱི་ཚུལ་གྱི་འཛུམ་མདངས་དེའི་རྒྱབ་ལོགས་ལ་གབ་པའི་ན་ཟུག་དང་། སེམས་ནང་ལོགས་ལ་ཉར་བའི་སྐྱོ་གདུང་། དེ་དག་ཡོད་ཚད་སྤུན་ཟླ་ཁྱེད་དང་ཁྱེད་ལྟ་བུ། བློ་སྟོབས་ཅན་གྱི་དཔའ་བོ་དཔའ་མོ་མང་པོ་ཞིག་གིས། གཅིག་བསྡུ་གཉིས་བསྡུ་བྱས་རྗེས། མི་རིགས་དེའི་སྐུ་ཚབ་བྱས། རྒྱལ་ཁབ་དེའི་སྐུ་ཚབ་བྱས་རྗེས། སྐུ་ལུས་མེ་ལ་བསྒྲོན་བྱས་ང་ཚོ་དང་འཇིག་རྟེན་དེ་ནས་ཁ་བྲལ་ཟིན་པ་རེད། ཁྱེད་རྣམས་ལྔ་ལམ་དུ་གཤེགས་པའི་ཉིན་མོ་དེ་ནས། ང་ཚོ་སྤུན་ཟླ་མང་པོས་མིག་ཆུ་བཏང་བྱས་མྱ་ངན་ཞུ་བཞིན་འདུག་མ་གཞི། ད་ལྟའི་དུས་ཚོད་དེ་ཡང་། ལུང་པ་འགའ་ཤས་ལ་དམག་འཁྲུག་ལངས་རྗེས། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། ཉི་མ་དང་ཉི་མ་མི་སྟོང་ཕྲག་མང་པོ་ཚེ་སྲོག་ཤོར་འགྲོ་བ་རེད། ང་ཚོ་སྤུན་ཟླ་མང་པོ་ཞིག་གིས་སྨོན་ལམ་འདི་འདྲ་ཞིག་འདེབས་བཞིན་འདུག་མི་རིགས་ཀྱི་ཆེད་དུ་ཚེ་སྲོག་ཤོར་བའི་དཔའ་བོ་དང་དཔའ་མོ། ཁྱེད་རྣམས་སླར་ཡང་ཁ་བའི་ལྗོངས་ལ་སྐྱེ་བར་ཤོག་ཁོ་ཚོས་སྨོན་ལམ་འདི་འདྲ་ཞིག་འདེབས་བཞིན་འདུག